Yeah, yeah, welcome back to my YouTube channel. ར་བེ། དེ་རིང་ཏེ་གཟུགས་པོ་ཏེ་ཉོབ་སྐྱོ་རུ་ཞིག་འདུག་ཚང་མ་ལོ་ལ་ཁུ་ཆི། ང་ལས་རྒྱབ་སྐྱོར་ཅིག་སྤྲད་རོགས་བྱེད་ད། ད་ང་ཐང་ཆད་ད། ཡུ་ཊུབ་ད་ག་ཚོད་བཟོས་ཤག་ད་100་དང་100་ཙམ་200་ཙམ་བཟོས་ཚར་ཤག་ད་200་བཟོས་ནས་ད་ནི་ངས་ག་ཚོད་ཝ་ཆི་ཊེམ་དང་དེ་ཚོ་ཅིག་ད་ཅིག་འགྲོ་མི་འདུག་ལབ་ཀྱི་མེད། ད་འགྲོ་ཡ་འགྲོ་འདུག་ར། ཅིག་ངའི་གདོང་འདི་ལྟ་ད་ནི་གདོང་འདི་ལྟ་ནི་ཁྱོད་ཚོ་སབ་སི་ཀ་རེབ་དང་ལའིཀ་ཤེར་དེ་བྱེད་འདུག་ཅིག་མིན་ཏེ། ཁུ་ཆི། ཅིག་བྱེད་ད་ཅིག་སཔོར་ཊི་ཅིག་བྱེད་ད། ད་ངའི་དམིགས་ཡུལ་དེ་དེ་འདྲའི་བཟང་པོ་བྱོས། ད་ད་སུ་མ་རེད། ཁྱེད་རང་ཚོ་ནས་ཕ་ཤི་ཧ་གོ་རེད། ཨ་ནི་ངའི་ད་ཅིག་ཝ་ཙབ་བརྙན་ཐུང་གཟིགས་མཁན་རེད། ཨ་ནི་ངའི་ག་ཚོད་ཨིན་སི་ཊ་གྷ་རམ་གཟིགས་མཁན་རེད། ཚང་མ་ལོ་ལ་ང་ལ་ཡུ་ཊུབ་ཀྱི་བརྙན་ཐུང་འདི་གང་མང་མང་ཅིག་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ཁྱོད་ཚོ་གཟིགས་མི་འདུག་ལབ་མེད། ད་གཟིགས་གཟིགས་ཀྱི་འདུག་ར། ཨ་ནི་སྐར་མ་ག་ཚོད་ཡོད་དེ་ཨ་ནི་ཅིག་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ང་དངོས་གནས་ཅིག་དེ་འདྲ་བརྙན་ཐུང་བཟོས་ཆེད་དུ་ཨ་ནི་ཅིག་ཐག་རིང་པོ་མང་པོ་ཅིག་འགྲོ་དགོས་ཀྱི་འདུག་ཨ་ནི་དེ་བ་སྤུ་གུ་དེ་ཚོ་ལ་ལྟ་རོགས་བྱེད་ལབ་ནས་ཨ་ནི་ཅིག་འགྲོ་སོང་མང་པོ་ཅིག་བཏང་དགོས་ཀྱི་འདུག་ཨ་ནི་དེ་ལས་བསམ་བཏང་ནས་ཁྱོད་ཚོ་གིས་ཨ་ནི་རྒྱབ་སྐྱོར་ཅིག་སྔོན་མ་ཡིན་འགྲིག་གི་འདུག་ད་ནི་ནས་སྤྲད་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་བསོད་ནམས་ལགས་ཀྱི་24་སྒོ་ནས་ཁྱོད་རང་ཚོ་ལ་ཝེལ་ཀམ། ཨ་ནི་ཟེར་བྱས་ཟེར་ཞུ་གི་ཡིན། ལགས་སོ། ཡ་ཡ། ཨ་ནི་དེ་དེ་རིང་ད་ཞུ་ཡས་ཅིག་ལ་ཨ་ནི་ཅིག་ངས་དེ་ནི་མ་ད་ཁྱོད་རང་ཚོ་ལ་བརྙན་ཐུང་འདི་ཨ་ནི་ང་རང་གི་དེ་ནི་མ་ཨ་ནི་མོ་སྐད་ཐོག་དང་ཨ་ནི་བོད་སྐད་ཐོག་གཉིས་ཐོག་ནས་བཤད་བྱ་ཡོད། ཨ་ནི་ཁྱོད་ཚོ་གིས་གང་མང་མང་ཅིག་གཟིགས་རོགས་བྱེད། ཨ་ནི་དེ་ངས་ཅ་སི་མ་དེ་ངས་རྫིག་པོ་འགྲོ་མ་རེད། ཅ་སི་མ་དེ་འདི་རེད། སྒོར་མོ་100་བྱས་པ་དེ་ནས་ལ་ང་སུ་རུ་ཐོག་རྒྱ་གར་གྱི་དེ་སི་ནེག་ཤོབ་ཆུང་ངུ་ཡོད་རེད། དེ་བ་བཙོང་རྒྱུ་དེ་རེད། འདི་ངེད་ནས་ཁྱེར་ཡོད། ད་པེ་ཤ་དེ་ནས་རྫོགས་ཚར། ནི་ཁྱོད་ཚོ་ཡིན་ནས་ཏེས་ཅིག་ང་ལ་རྒྱབ་སྐྱོར་ཅིག་སྤྲད་རོགས་བྱེད་ཟེར་ཞུ་གི་ཡིན། ད་ང་བརྙན་ཐུང་འདི་ནི་ཁྱོད་རང་ཚོ་ལ་འདིར་མ་ཅིག་མང་པོ་ལབ་དེ་ནས་ཁྱོད་ཚོ་ཡིན་ནས་ཅིག་གོ་ན་རོགས་རེད་ཟེར་ཞུ་གི་ཡིན། ཨ་ནི་སྐུ་མཁྱེན། ཨ་ནི་རྒྱབ་སྐྱོར་ཧང་སང་ཡག་པོ་ཅིག་སྤྲད་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་ང་རང་ལས་དཔག་པའི་དངོས་གནས་ཅིག་ཡུ་ཊུབ་ཅིག་བརྙན་ཐུང་འདི་བཟོ་གི་ཡོད། ཨ་ནི་ཁྱོད་ཚོ་ཡིན་ནས་ད་ཅིག་ཨ་ནི་ཅིག་ལབ་ཡས་ལ་ད་ནི་དེ་ང་ཚོ་ཨ་མ་ཡི་ཆེད་དུ་ང་ད་ནི་ཡུ་ཊུབ་ཅིག་ད་ནི་དེ་བཟོས། ངས་ད་ནི་ཁྱེད་རང་ཚོ་ལ་དེ་ནི་མ་ཨ་ནི་ཅིག་བརྙན་ཐུང་དེ་དེ་ནི་མ་ཨ་ནི་ཡག་པོ་ཅིག་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་གཙོ་བོ་ཁོ་རང་གི་ཨ་ནི་ནད་པ་དེ་ཚོ་མྱུར་ནས་མྱུར་དུ་ཡག་པོ་ཅིག་དྲག་ཡས་ཀྱི་ང་རང་ངོས་ནས་སྨོན་ལམ་རྒྱག་གི་ཡོད། ཨ་ནི་ཆུང་ཆུང་འགྲོ་དང་དེ་འདྲ་བྱེད་ཀྱི་ཡོད་ཟེར་ཞུ་གི་ཡིན། ཁྱོད་ཚོ་ཡིན་ནས་རྒྱབ་སྐྱོར་དེ་ང་ལ་གཙོ་གཙོ་དངུལ་གྱི་ཐོག་དངུལ་ཡིན་གཅིག་མིན་གཅིག་འབུམ་ཁྲི་ཁྲི་སྤྲད་དགོས་མ་རེད། སྒོར་མོ་10 20 100 200་ག་ཚོད་སྤྲད་ན་འགྲིག་གི་རེད་ཟེར་ཞུ་གི་ཡིན། ཨ་ནི་ང་ལ་ཡིན་གཅིག་མིན་གཅིག་བཏང་དགོས་མ་རེད། ད་ངས་དེ་ནང་ལ་ཁོང་གི་དེ་པེ་ཤ་བཏང་ས་དང་ཨ་ནི་བེང་གི་དེ་ཚོ་གང་ངས་དེ་ལ་བཞག་བཞག་གོ། ཡིན་གཅིག་མིན་གཅིག་ཨ་ནི་ཅིག་པེ་ཤ་ཁ་ཤས་ཅིག་ཁོ་ལ་བཏང་ཐུབ་པ་བྱེད་རོགས་བྱེད་ཟེར་ཞུ་གི་ཡིན། ཁོ་ལ་བཏང་མ་ཐུབ་ན་ང་བརྒྱུད་ནས་བཏང་ནས་ཨ་ནི་ངས་ཁོ་རང་ལ་ཨ་ནི་པེ་ཤ་རྡོག་རྡོག་བཟོས་ནས་བཏང་ཤེས་ཀྱི་ཡོད། ཨ་ནི་ཁྱོད་རང་ཚོ་འདི་སྔོན་ལ་ཡིན་ནའི་ངས་ཡུ་ཊུབ་ཅིག་བཟོས་ཚར་རེད། ཨ་ནི་སྒོར་མོ་13000་བྱས་པ་ཅིག་དང་སྒོར་མོ་25300་བྱས་པ་ཅིག་བཏང་ཚར་རེད། ལགས་སོ། ཐུགས་རྗེ་གནང་། བརྙན་ཐུང་དེ་གང་མང་མང་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། བོད་རྒྱལ་ལོ། བྷ་རད་མ་ཏཱ་ཀི་ཇེ། ཡ་ཡ། ཨ་ནི་ཅིག་ད་དང་པོ་དེ་ལ་ཨ་ནི་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་གི་ཡིན། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚོགས་མི་ཚང་མ་ལོ་ལ་ཨ་ནི་ཅིག་སྔ་དྲོ་བདེ་ལེགས་ཟེར་ཞུ་གི་ཡིན། གཙོ་བོ་ད་ནི་ངས་དེ་ནི་མ་མོན་སྐད་དང་བོད་སྐད་ཐོག་གཉིས་ཐོག་ནས་བཤད་ཀྱི་ཡིན་ཟེར་ནས་དེ་མ་ལབ་བཞག་ར། ཨ་ནི་གཙོ་བོ་དེ་ངའི་དེ་སྐད་ཆ་དེ་ག་རེ་ཡིན་ཟེར་ནས་ད་ཅིག་ང་དེ་ནམ་རྒྱུན་ཁོ་རང་ད་མི་ལ་ཕ་ད་ང་རང་གི་སྒེར་གྱི་ཨ་ནི་ཅིག་རོགས་རམ་བྱེད་མ་ཐུབ་ནས་ཅིག་ང་རང་བརྙན་ཐུང་བརྒྱུད་བྱས་ཨ་ནི་ངའི་དེ་ནས་བཏང་ཐུབ་ཟེར་ཧང་སང་ཡག་པོ་འགྲོ་བྱུང་གི་འདུག་ར། ཨ་ནི་གལ་སྲིད་ངའི་བརྒྱུད་ནས་མ་བཏང་བྱས་ཁོ་རང་ལ་ཁ་ཐུག་བཏང་ནས་ཨ་ནི་ཅིག་ཁོ་རང་གི་ད་ནི་ཅིག་ང་ཚོ་དྲ་རྒྱ་དང་དེ་ནས་ང་ཚོ་བེང་གི་པཱ་སི་པོར་ལས་དང་ཨ་ནི་ཅིག་ང་ཚོ་ཨི་སི་ཀེ་ནར་དེ་ཁོ་རང་པེ་ཤ་ཁ་ཐུག་བཏང་ས་དང་གང་ས་འདུག་ཟེར་ནས་ཞུ་གི་ཡིན། ཨ་ནི་གལ་སྲིད་ཁྱོད་ཚོ་ཡ་ནི་ཁོ་ཚོ་དམིགས་བསལ་བཏང་མ་ཐུབ་ནི་ང་བརྒྱུད་ནས་དེ་ནས་ཅིག་འབྲེལ་བ་བྱས་ནས་འགྲིག་གི་རེད་ཟེར་ཞུ་གི་ཡིན། ཨ་ནི་ངའི་ཁ་པར་ཨང་གྲངས་དེ་ཚོ་འདི་སྐབས་ལ་ད་རང་བཞག་བཞག་གོ། ཨ་ནི་ང་ལ་འབྲེལ་བ་བྱས་བྱས་ཨ་ནི་ངས་ཁོ་རང་ལ་ཨ་ནི་ཅིག་འབྲེལ་བ་བྱས་བྱས་ཡ་ཨ་ནི་ཅིག་པེ་ཤ་དེ་ཨ་ནི་ཅིག་ཕུལ་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་ཞུ་གི་ཡིན། ཨ་ནི་ཁྱོད་ཚོ་གིས་སྔོན་མ་ཡིན་ནའི་ང་ལ་ཨ་ནི་ཅིག་ངའི་བརྒྱུད་ནས་ལམ་སྟོན་མང་པོ་ཅིག་ཨ་ནི་རོགས་རམ་དེ་ནས་བྱས་སོང་། ཨ་ནི་ད་ནས་ནས་བྱེད་རོགས་བྱེད་ཟེར་ནས་ཞུ་གི་ཡིན། ད་ངའི་ཡུ་ཊུབ་དེ་གཙོ་བོ་དམིགས་ཡུལ་དེ་རང་ཡིན་ཟེར་ནས་ཞུ་གི་ཡིན། མི་སྐྱོ་བོ་དང་ཨ་ནི་མི་ནད་པ་དེ་བྱེད་མཁན་དེ་ཚོ་ལ་ཨ་ནི་ཅིག་ རོགས་རམ་བྱེད་ཆེད་དུ་རང་ཡིན་ཟེར་ནས་ཞུ་གི་ཡིན། གཙོ་བོ་དེ་ནས་ཨ་ནི་ཅིག་ར་ལང་ཆ་ལང་དང་དེ་ནས་རྩ་བ་ཉིད་ནས་མ་རེད། ཨ་ནི་མཚམས་མཚམས་ངས་དེ་བ་ཇོག་འགྲོ་ལང་དེ་ནས་བྱས་ནས་དྲ་རྒྱ་ལ་དེ་དེ་ནས་བཟོ་དགོས་ཀྱི་འདུག་ལགས་སོ། དམིགས་ཡུལ་དེ་གཙོ་བོ་དེ་རང་རེད་ཟེར་ནས་ཞུ་གི་ཡིན། ལགས་སོ། ང་རང་གང་པོ་སི་ཅིག་རུབ་ཅིག་ཁ་ལི་ཅིག་གང་པོ་སི་རུབ་རུབ་རུབ་ཡ་ནས་ཅིག་རུབ་མང་པོ་དེ་བྱུང་ཡ་ཅིག་ཨིད་ཅིག་བེར་མི་ཐི་ཐི་ཅོ་ཀོན་ཆེ་ཆེ་ཅིག་ང་དང་སི་ཡང་ཕན་ཏོ་དུམ་བུར་ཉེ་ཞུ་ཡི་གིན་ཨིད་ཅིག་ད་ངས་བཤད་མོ་སོ་ཨི་དང་སི་ནས་ཀན་དུམ་བུར་ཨི་དང་སི་ནས་ཁེན་དུམ་བུར་ཉེ་ཞུ་ཡི་གིན། ད་ལྟའི་ད་ལུམ་བུ་ཆ་ཤ་བ་ཡིན་ནས། ང་དང་ཤག་ཏེ་ངས་ཅིག་ང་དང་ད་མར་ད་ཅིག་སང་ལུམ་ཤོག་ཉེ་དུམ་བུར་རེད། ཨི་ལུམ་བུ་ཅེ་ཅིག་མིན་ན་ད་ཨ་མ་དེ་ད་ཨ་མ་མིན་ན་བ་ཤེ་ལོ་40་ཨུམ་ཏིན་གོ་ལག་དེ་ཡིན་ནུག་ཆུན། དེ་ཨི་ཅིག་ད་ང་དང་བྲེན་ཉེ་ནས་ང་དང་ཀླད་པ་ཨུད་ཅིག་ད་ལམ་དེ་ནད་པ་ནུག་ཆུན། ཨི་ཅིག་ང་དང་ཐར་ཟུར་ཨོ་པ་རེ་ཤན་ཤེ་ཨི་ཀ་ཨ་པེ་ན་དེ་ཨི་ཀ་འགྲོ་སོང་མང་པོ་དེ་གི་འདུག་ཆུན་ནི་ཨི་ཀ་དེ་ང་དང་བ་ན་གང་པོ་སི་མཉམ་རུབ་དེ་ཡ་ཅིག་པི་ཤེ་རུབ་དེ་ཡག་ཏེ་བས་ནི་ནམ་ད་ད་རུག་ནི་བསམ་འདུག་ད་ཡ་ཀན་མོན་ཨུ་ཏི་མེན་ཤོ་ཨི་ད་དེ་མིན་ན་ཧ་ཅ་ཏོ་པེ་ན་ཤེ་རོགས་རམ་ཡ་ཀན་ནམ་ད་འོང་ནི་ཉེ་ཅིག་དོ་ན་ཡེ་ནི་ཅིག་རུབ་ཡོར་ཁེ་མོ་ཁེ་མག་ནི་ཉེ་ཅིག་ཅིག་ངའི་ད་ད་ཨོ་ཙི་མུར་ངོག་ཉིན་ནུང་སི་གན་གང་པོ་ཤེ་ཅིག་ངའི་ཞུགས་སི་ནོ་ལོ་ཉེ་ནི་ཅིག་གང་པོ་སི་ཧ་ལམ་ཧ་ལམ་ཡ་ཅིག་རོགས་རམ་ཡ་ཤེ་དེ་ཉེ་ཞུ་གིན། ཡ་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡིན། ཨ་ནི་ངའི་དེ་ཨུ་ཚུགས་མུར། བསོད་ནམས་ལགས་ཀྱི་24་བརྙན་ཐུང་བརྒྱུད་ཡ་ཅིག་དང་ཤེ། མ་ཐ་ལམ་འདི་གའི་ཐེམ་འདི་བཤད་རྒྱུག་དེ་ནོ། དེ་ཞིག་མ་གཏོགས་འདི་ག་ངའི་མ་ད། བ་རྒྱུད་ནི་མོ་རྒྱུད་ནི་ག་ཐོག་ག་དེ་བཤད་ཀྱི་བསམ་ནོ་ཉེ་ཞུ་གིན། ད་གཙོ་བོ་ངོ་དམིགས་ཡུལ་ཅིག་ལོ་ཉེ་ནི་དམིགས་ཡུལ་ཉེ་ནི་ང་དང་ད་ཅིག་མ་འོངས་པ་ལས་ཀ་ཅིག་ངའི་ད་ཅིག་ཧ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་བསོད་ནམས་ལགས་ཀྱི་24་བརྙན་ཐུང་བརྒྱུད་ཡ་ཅིག་ཨི་དང་ཤེ་ངའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཉེ་ཞུ་འདུག་ད་དེ་བཞིན་ཨུ་ཚུགས་མུར་བཤད་རྒྱུག་དེ་ཟིན་ནོ་ལོ་ཉེ་ནི་རེད། ངོག་ལས་ཀ་ཅིག་མེན་མེན་ངོ་དོ་དེ་ཅིག་འོ་མི་ཤི་ཐོར་ཚོར་རོགས་རམ་རང་འོ་དེ་འདི་ཡིན་བོར། ཅིག་ད་ལྟའི་ཆ་ཤ་བ་ནི་དེ་ངའི་ཨུ་ཀ་ད་ཅིག་མི་ནང་ང་དང་ད་ཅིག་ཝ་ཙབ་ནིན་ཨུམ་ཏིན་གུ་རུབ་ཨུམ་ཏིན་ག་མང་པོ་དེ་ག་ད་ཅིག་ཝེ་རལ་ལི་ཀེ་ཟུང་ནོ་མོར་ཨི་ཀ་དང་སི་པར་ཡེ་གཏོང་མོར་སི་རང་རེ་སུམ་ཨི་དེ་དང་སི་གཏོང་ནེག་སམ་དོ། ཅིག་ཨི་ཅིག་གཏོང་མ་ཟད་ང་དང་གཏོང་ཡ་ཅིག་ང་ཡ་སུ་ཀུ་སུ་བ་ཉེ་ནི་རྩ་བ་ཉེ་ནི་མི་ནི་བོར། ཅིག་ང་དང་གང་པོ་རང་ཅིག་ནད་པ་དེ་ཡ་ཅིག་གང་པོ་རང་ཅིག་ཐོག་དེ་སྐྱིད་སུ་ཞུ་ཅིག་ཤིར་གོ་སུ་ཅིག་གང་པོ་ཅིག་དེ་ཆོས་ཉིད་མེད་རེད། ཅིག་གོ་ད་ཅིག་དེ་ཆ་ཅིག་ལྟར་ན་མི་ན་ཆ་ཤ་བོ་ནི་ང་དང་ད་ཅིག་ཨོ་ནུ་མེ་གླིང་ཆོས་སྒྲོན་ཡིན་ན་བེ་ན་ཨམ་མེ་གླིང་ཆོས་སྒྲོན་ཡིན་ན་ཅིག་ཅིག་ཞོམ་བྱང་ཆུབ་ལྷ་སྒྲོན་ཉེ་ཅིག་ཞོམ་ཞེས་མིན་ན་ཨི་དང་བ་ན་སི་ཧ་ཅ་ཏུ་རོགས་རམ་ཡ་ནམ་ན་རེ། ཨི་ཅིག་གོ་ད་ལྟའི་དེ་ངའི་ད་ང་དང་གང་པོ་སི་ཅིག་རུབ་ཅིག་ཁ་ལི་ཅིག་འོང་ཡ་ཡ་མཉམ་རུབ་རྒྱ་ཅིག་པི་ཤི་རུབ་ཡོར་དི་ཡོང་ཡ་ཞོ་ཡིན་པ་རེ་ཅིག་ང་དང་ཨི་ཕན་ཏོ་ནེ་ད་ཆོས་ཉོག་ཨི་ཆེན་པོ་ཉེ་ཞུ་གིན་ནི་གང་པོ་ཤེ་ཐུགས་ཆེ་ཨ་ནི་གང་པོ་ཤེ་ཏི་ལེ་ཤུགས་ཕེ་ཆོ་ཉེ།